ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ཚེ་རིང་རྣམ་རྒྱལ་ཡིན། ང་ད་ལྟ་འདི་ལ་སམ་བྷོ་ཊ་རྡོ་ལ་ཇི་སློབ་གྲྭ་གི་སློབ་སྤྱི་བྱས་དང་བྱེད་མུས་ཡིན། དེ་རིང་ངེད་ཀྱིས་ང་རང་ཚོ་སློབ་གྲྭ་གི་འགྲེལ་བཤད་མདོར་བསྡུས་ཅིག་ངོ་སྤྲོད་ཞུས་ན་བསམ་སོང་། རྡོ་ལ་ཇི་སློབ་གྲྭ་འདི་ནི་ཧི་མ་ཅལ་མངའ་སྡེའི་ནང་ཡོད་པ་དང་། ཕྱི་ལོ་1967ལོར་དབུ་བརྙེས་པ་ཞིག་ཡིན། ཐོག་མའི་སྐབས་སུ་དགེ་རྒན་གཅིག་དང་སློབ་ཕྲུག་20ལས་མེད་པ་མ་ཟད། འཛིན་ཁང་ཡང་འདམ་གྱི་ཁང་པ་ཡིན། དེ་ནས་རིམ་པས་སློབ་གྲྭའི་ཆེད་ཁང་མིག་གསུམ་གསར་རྒྱག་ཞུས་ཡོད། ཕྱི་ལོ་1975ལོར་སློབ་གྲྭ་འདི་ཉིད་དབུས་བོད་སློབ་འཛིན་ཚོགས་ཀྱིས་འཛིན་སྐྱོང་གནང་འགོ་བཙུགས་ཏེ། སློབ་གྲྭའི་མིང་ལ་རྡོ་ལ་ཇི་དབུས་བོད་མིའི་སློབ་གྲྭ་ཞེས་བཏགས། དབུས་བོད་སློབ་འཛིན་ཚོགས་ཀྱིས་རྡོ་ལ་ཇི་བོད་མིའི་གཞིས་ཆགས་ཀྱི་ནང་དུ་ཡོད་པའི་བོད་ཕྲུག་རྣམས་ལ་ཤེས་ཡོན་སློབ་སྦྱོང་མཁོ་སྤྲོད་གནང་བའི་ཆེད་དུ་འཛིན་སྐྱོང་གནང་འགོ་བཙུགས་པ་རེད། དེའི་སྐབས་སུ་དགེ་རྒན་གཉིས་དང་སློབ་ཕྲུག་54ཡོད་པ་རེད། དེ་ནས་ཕྱི་ལོ་1989ལོར་སློབ་གྲྭ་འདི་ཉིད་གཞི་རིམ་བར་མའི་སློབ་གྲྭ་དང་། ཕྱི་ལོ་2003ལོར་འཛིན་གྲྭ་10པ་བར་ཡོད་པའི་སློབ་གྲྭ། ཕྱི་ལོ་2011ལོར་གཞི་རིམ་གོང་མའི་སློབ་གྲྭར་བསྒྱུར་བ་རེད། སློབ་དུས་2011-12ལོར་སློབ་ཕྲུག་རྣམས་རྒྱ་གར་རྒྱལ་ཡོངས་ཀྱི་འཛིན་རིམ་12ཀྱི་ཡིག་རྒྱུགས་ཆེན་མོའི་ནང་གྲུབ་འབྲས་གཟེངས་སུ་ཐོན་པ་ཐོབ་ནས་འཛིན་གྲྭ་12ཐོག་མར་ཐོན་ཐུབ་པ་བྱུང་ཡོད། ད་ལྟའི་ཐོག་བརྩེགས་གསུམ་ཅན་གྱི་སློབ་གྲྭའི་ཁང་བརྩེགས་འདི་ནི་བོན་པོ་བོད་མིའི་གཞིས་ཆགས་ཀྱིས་འཛུགས་སྐྲུན་གནང་ནས་དབུས་བོད་སློབ་འཛིན་ཚོགས་ལ་བོགས་གཏོང་གནང་བ་ཞིག་ཡིན་པ་རེད། སློབ་གྲྭ་འདི་ནི་རྒྱ་གར་དབུས་སྒྲིག་རིམ་ཤེས་ཡོན་ལྷན་ཚོགས་ཀྱི་སྒྲིག་ཁོངས་སུ་ཞུགས་པའི་རྒྱ་གར་གཞུང་གི་ངོས་འཛིན་ཡོད་པའི་སློབ་གྲྭ་ཞིག་ཡིན། ཕྱི་ལོ་2018ལོའི་ཕྱི་ཟླ་5པའི་ཚེས་5ཉིན། སློབ་གྲྭ་འདི་ཉིད་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་སམ་བྷོ་ཊ་བོད་སློབ་ཚོགས་པས་རྩིས་བཞེས་གནང་བ་ཡིན། ད་ལྟའི་ཆར་སློབ་གྲྭ་འདི་ལ་ཐོག་བརྩེགས་གསུམ་དང་སྔོན་འགྲོ་ནས་འཛིན་རིམ་12བར་ཡོད། དེ་བཞིན་དཔེ་མཛོད་ཁང་དང་། གློག་ཀླད་ཁང་། ཚན་རིག་བརྟག་དཔྱད་ཁང་སོགས་མཐུན་རྐྱེན་འཛོམས་པའི་སློབ་གྲྭ་ཞིག་ཡིན། སློབ་གྲྭའི་ནང་དགེ་ལས་35དང་། སློབ་ཕྲུག་བུ་168དང་བུ་མོ་154སྟེ། ཁྱོན་སློབ་ཕྲུག་322ཡོད། སློབ་གྲྭ་འདི་དབུ་བརྙེས་ནས་ལོ་ངོ་58འགྲོ་བཞིན་འདུག་སློབ་གྲྭ་འདི་ནས་སྤྱི་ཚོགས་ལ་ཕན་བདེ་སྒྲུབ་མཁན་གྱི་མི་སྣ་མང་པོ་ཞིག་ཐོན་ཡོད་པས། སློབ་གྲྭ་འདི་ནི་བོད་ཕྲུག་གིས་གཙོས་པའི་ཧི་མ་ལ་ཡའི་ཕྲུ་གུ་མང་པོ་ཞིག་ལ་བཀའ་དྲིན་ཤིན་ཏུ་ཆེན་པོ་ཆགས་ཡོད། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པའི་སྐུ་ཡི་གོ་སྟོན་ལ་དགེ་སློབ་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།